གཉིད་མ་བཏང་སྡུག་ད། གཉིད་མ་བཏང་སྡུག་རེད། གཉིད་མ་བཏང་སྡུག་ད། གཉིད་མ་བཏང་སྡུག་རེད་ཅེ། གཉིད་མ་བཏང་སྡུག་རེད། གཉིད་དགོང་དག་སྔ་ཙམ་མར་ཉལ། ཞོགས་ཀ་སྔ་ཙམ་ཡར་ལོངས། ད་དགོང་དག་ཁྱེད་སོ་སོའི་ལས་ཡོད་ཤེས་ལས་བྱས་ལས་མེད་དུས། མི་བྱེད་པ་ཁ་པར་བི་ཡ་བྱེད་ཀྱི་བསྡད་དགོས་མ་རེད། སོ་སོ་ཕིང་མེད་པ་བི་ཡ་བྱུང་སོང་། མར་ལྟ། སང་ཉིན་བླ་མར་ལྟ་དེ། དུ་ཡིན་ན་ནས་གཅིག་འདོན་ད་ག་ང་གཅིག་མི་དེ་གཅིག་འདོན་ད་ང་གཅིག་མི་དེ། ཁྱེད་རང་མ་ལབ་པ་ང་ཚོ་ཁ་ནས་ལབ་ཁྱེད་ཡིད་ཆེས་གལ་ཆེན་པོ་འདུག་ཕྱག་འཚལ་འགྱོ་ཡིན་གཅིག་དེ་ད་དེ་ག་རེད། རེད། ཞོ་ཉེ་འགྱོ་འགྱོ། ཁྱེད་རང་ཡིན་གཅིག་མིན་གཅིག་རྒྱ་མི་སང་དངུལ་སྐྱེལ་ག་འགྲོ་ག་མ་རེད། སོ་སོས་ཕྱག་འཚལ་ད། ཁོ་སོ་གོ་གི་ཚེ་ཕིང་འདུག་བླ་མའི་གསུང་གཏོང་བ་འདི། ངས་ཁྱེད་རང་ཁ་ན་སང་ད་ལབ་ནས་ཁྱེད་རང་ཉན་མི་འདུག་མི་འདི་ནས་མི་བླ་མའི་གསུང་འདི་ག་ཉིད་ཁྱེད་རང་ལག་ལེན་བསྟར་འགྲོ་ཡིན་ན་མིན་ན་གང་ཞིག་ཁྱེད་རང་ཨམ་ཅོག་ནང་བླུགས་བཞག་ཡིན། ལག་ལེན་མ་བཏང་ནས་རྫུན་མ་ཁྱེད་རང་གྱོང་རེད་མི་ཆོག་ང་གྱོང་རེད་མ་ད། མ། དེ། དབུ་འདི་ཕྱི་དང་། ཕོན་ཆུ་དང་ནི། ང་ལྟ་ཚེ་ན་འོང་། ཕ་དེ་ཅི་བྱེད་ཡ། ལྟོས་གན་ལྟོས་གན་ཀྱང་། དུ་བྱེད་སོང་ད་ཏན་ཏག་གོམ་ཤུ། ལྟོས་གན་ནང་གི། འདུག་ཨམ་ན་ག་ཡོ་ལྟ་སྐྱོ་སྐྱོ་ནི་ཨོ་འདི་མང་ཐོས་ཡོང་གི་ད། ཨོ་དྲ། གཉིས་ཙ་རེ་ཏོ་ཨ་མ་སྤུ་གུ་ཅིས་ད། ད་དེ། ཏི་ཅ་ཤི་ཅེ་ཚེ་ཉམས་མི་ཅེ། ད་ད་ཁ་ཤས་ལ་ཕམ་མེད་ཅེ། ཨམ་ན་འདི་མཐོང་འཇུག་གི་བུམ་གཅིག་གི་ཤ་རུ་མེད་པས། ཤ་རུ་འདི་དྲུག་ཅེ། འགྱིག་ཤོག་ནང་བླུགས་ཅེ། ཁོ་གསར་འདི་འདྲ་མེད་པས། སེང་རྒྱུག་འདི་ཅིག་ཉན་འདྲེ། ཅི་འདྲ་གསར་འགོད་པའི་སྐད་དྲིས་ཅེ། ཨ་ནི། ཤ་དྲུག་ཅེ་རང་འགྱིག་ཤོག་ནང་ཤ་དྲུག་ཅེ་བླུགས་ཡག་འདི་རང་ཕར་ཕྱིན་བཙོང་ཉན་པས་འདི་སྐད་དྲིས་འདུག་བཙོང་ཉན་མེད། འདི་ཤ་རུ་མ་རེད། འདི་ངའི་པ་ཕ་རེད། གཉིས་ཆར་བསྡོམས་ན་ལས་ཙི་འདི་པུ། དེ་ངའི་ཕ་རྒན་རེད། ཟིག་ལེ་རེད་ས་དེ། གཙོ་བོ་རེ་ཀུན་སྤྱོད་མཁྱེན་ས། ཁྱིམ་ཚང་ཇི་ལྟར་དུ་གཅེས་དགོས་ཧ་རེད་ལེ། ཡོད་མ་རེད། དེ་བལྟས་པ། སྤུ་གུ་ད་གཉིས་ཅིམ་ཞིམ་བསྡད་འདུག་པ། པ་སྤུ་གུ་གཉིས་ཅིམ་ཞིམ་བསྡད་འདུག་ད། བྱས་ཙང་། སྐྱིད་སྡུག་མ་སྙོམས་ས་ཞིབ་ཅི་རེད་ཤག་ང་ཚོ་དུ་བ་འདུག་གས་མ། ད་དུ་བ་སྐྱིད་ཤང་རུ་བ་ལས་ད་འདི། ད་འདི་འདི། ག་ཚོད་རེད་ཀུན་སྤྱོད་མཁྱེན་ས། དེ་ལྟ་བུ་དེ་སྲིད་འདི་དམ་བཅའ་ཉིད་ཅེས་མེད་ཅེས་དེ། དྭོགས་རྒྱུ་ཉིད་ལས་ལྷག་སྦོམ་ཆུང་ཆུང་ཞིག་འདུག་ཉ་ལ་ཁྱེད་སོ་ཁོང་ཚོ། འདྲེ་ཨམ་ན་མེ་བས། འདྲེ་འདི་འདྲ་ད་ཕིན་ན་མི་འདི་བྱས་ཙང་གང་འོ་ཉིམ་དོ་ཚོད་ཅིག་ཁ་ལག་ནི་ག་དྲུག་ཏོ། འདི་འདི་རིགས་དེ་ཁ་ལག་ནི་སེ་ཉིན་དེ་ནི་མེད་ཅིག་གྱང་འོག་ནས་འདི་བཏོན་འདི། རྒྱབ་ཅི་འདུག་གྱང་འོག་ནས་བཏོན་རྒྱུ་ཕང་བྲིས་བྱས་ཏེ་ཞིབ་ཅི་འདུག་ཨམ། ཏེ་ཏེ། བུ་ཤི་ཉེ་གི་མགོ་ཕང་བྲིས་བྱས་ཏེ། ཐུ། ལྟོས་ཅི་སྐྱིད་པོ་མི་འདུག་ཚ་ན་དགོང་ཞིག་དང་འདི། ཁོང་ཚོའི་ཁྱིམ་ད་འདི་མི་ཡོང་ཞིག་ད། ལིང་ག་དེ་རེད། གཉིས་ཅིམ་ཞིམ་བསྡད་འདུག་སྤུ་གུ་ནི། དུ་བྱས་ཙང་། ཐང་ཡག་འདི་འདུག་ག་མ། ཁོང་ཚོ་སྤུ་གུ་གང་ལ་ནི་འདི་མ་བྱས་ཆོག་ད། སྤུ་གུ་དང་ཨམ་དང་བེ་གང་བོ་དུ་ཏོ་མེ། འདི་རྩ་ཡི་ས་ཞིག་དེ་ཡང་ཟ་ཡི་ཉལ་སྦོམ་ཆུང་ཆུང་གོ་འགྱོ་དེ་ལས་ཁོ་ཚོས་དུ་ཁ་ཤས་ཀྱིས་བྲིས་བཞག་འོ་ལུ་སེང་རྒྱུ་ན། འདི་བྱས་རུས་ཏེ། གཉིས་ཆ་རེད་འདུག་བལྟས་ད་ཨ་མ་འདི་ཅི་རོ་རེད་བྱས་ད། དེ་ན་ད་ལྟ་ཤོར་འགྲོ་མི་ཤེས། ཨ་མ་བལྟས་དང་འདི་བྱས་འགྲོ། མང་པོ་བལྟས་དང་མང་པོ་གསུང་རྒྱུ་འདི་སྐོར་རྐྱང་སྐུར་དགོས། བསམ་དང་ང་ཚོ་སྐྱིད་པོ་རེད་ཤག་རེད་ལ་ད། ད་བར་དུ། ཚིག་ནི་འགྲིམ་ན་བསྡད་ཡ་ཡོད་རེད། ར། ཉེ་ཞིབ། དགེ་བསྙེན། ཟླ་བ་བརྒྱད་ཉི་མེད། ལྟོ་ཟ་མེད་པ། ཅི་ཞིག་ད་དོ་ཡོང་ནས་གོ་ཞིག་ད་ལེ་ལེ་ཅིག་འདོན་གི། ཨ་པོ་ཅིག་ཡིན་དེང་གི་ལྟོ་དེ་གྲོང་ཚོའི་སོ་ར་དེ་ན་འདི་པའི་ངུས་ཅེ། གྲུ་གུ་མི་རང་ཅིག་གོ་རེ་ཤག་གཞན་དག་སུ་ཅི་མི་འདུག་ཨ་པོ་དེ་ཙི་ཅི། ཅོག་རེ། འཛམ་བུ་གླིང་འདི་མ་ཡོང་ཤུགས་ཤིག་ད། འདི་བལྟས་ག་ཨ་ནི་མི་སྐྱིད་ཆགས་སྡོད་དགོས་ན། རེད་ཤག་བྱས་ན།